ཡ་ད་ད་རིང་འདི་ལྟར་གནས་ཁྱད་པར་ཅན། ད་འཚོ་བའི་མ་དེར་དེ། ཨ་ནི་སྤྲེལ་ཟླ། སྤྲེལ་ལོ་སྤྲེལ་ཟླ་ཚེས་10་བྱས་བྱས་ད་ཅིག་གནས་དུས་ཡང་ཁོ་དམིགས་བསལ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེར་དེ་ཁྱུག་ཙམ་འདུག་བཅར་ཐུབ་པ་ཞེ་དྲག་དགའ་པོ་བྱུང་། ཨ་ནི་ད་ག་མི་ས་གནས་ཀྱི་ད་ག་འདི་ད་འབྲེལ་ཡོད་མི་ཚོ་དང་ལྷག་པར་ད་ག་སྔ་འགྱུར་རྙིང་མའི་འདི་ད་དེ་ཁྱེད་ཚོ་ཅིག་ང་ད་དགོན་པ་ཆུང་ཆུང་ཞིག་ད་སྔ་མོ་ནས་ང་དེ་རྒྱུས་ཡོད་རེད། བདུད་འཇོམས་ཀྱི་ཐུགས་ཁུར་ཞེ་དྲག་བཞེས་ཤོག་ཅིག་ས་ཨིན་དེ་ཁྱེད་རང་ཚོ་ཅིག་གཟིམ་ཆུང་དེ་ཚོ་བཟོ་བཅོས་རུ་རྒྱབ་བྱས་ཡག་པོ་ཞེ་དྲག་བཟོས་ཤག་ས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨོ་ཡ་ད། དེ་འདྲ། ང་ར་དེ་གནས་ཆེན་དེ་ད་ཚར་མང་པོ་སླེབས་ཡོད་རེད། ད་དེར་ཡང་ཡང་བསྐྱར་ཅིག་སླེབས་ཐུབ་པ་དགའ་པོ་བྱུང་ལ། ད་གཙོ་བོ་ཨ་ནི་སང་ཉིན་ད་ཚེས་10། ཨ་ནི་རིག་འཛིན་གདུང་སྒྲུབ་དང་འབྲེལ་བའི་ད་ཚོགས་ཕུལ་ཡག་གི་མཚོན་པའི་ད་ཨ་ནི་ཕྱི་དྲོ་རིག་འཛིན་གདུང་སྒྲུབ་ཀྱི་ཨ་ནི་བྱིན་རླབས་བྱ་བྱས། རིག་འཛིན་གདུང་སྒྲུབ་ཨ་ནི་དབང་རྒྱས་པ་ཅིག་འབྲིང་པོ་ཅིག་བསྡུས་པ་ཅིག་བྱས། བསྡུས་པ་གཏོར་དབང་ད་པི་པི་ཞེ་དྲག་རེད། བྱས་ནས་བ་ད་འབྲིང་པོ་དེ་སང་ཉིན་སྟོན་དགོས་བསམ་དྲན་སོང་། ཅེས་ངས་ཡང་ད་ཞུ་ས་དེ། འཁྲུལ་ཞིག་རིན་པོ་ཆེའི་སྐུ་མདུན་ནས་ཨ་ནི་དེའི་བྱིན་རླབས་ཀྱི་ཁ་སོགས་བོད་ཀྱི་ཕྱི་སྒྲུབ་ཨ་ནི་ནང་སྒྲུབ་གསང་སྒྲུབ་ཞེས་འདི་ཚང་མ་ལོ་གང་ལྟར་ཨ་ནི་ངས་རིན་པོ་ཆེའི་སྐུ་མདུན་ནས་ངས་ཞུས་པ་ཡིན། ཨ་ནི་བསྙེན་པ་ཡི་བཏང་པ་ཡིན་འདུག་ས་རེད། ང་རང་ཚོ་ད་སྟོན་པ་སངས་རྒྱས་ཀྱི་ད་རྗེས་འབྲང་བྱས་བྱས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་གསུང་གི་ཉིང་ཁུ་ཅིག་ད་ང་དེ་རིང་སང་ཉིན་བཤད་ཡ་ཅིག་ཡིན་པ་ཡིན་དུས་ཙང་ནས་སྔོན་ལ་རྒྱུན་ཆགས་གསུམ་པ་ཅིག་འདོན་རྒྱུ་བྱས། དབུ་མཛད་གོ་ཏོ། འོ་དེ་རྒྱུན་ཆགས་གསུམ་པ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་དཔལ་དུ་གྱུར་པ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། ད་དེ་ནས་དེའི་གཞུག་གུ་དེ། བཅོམ་ལྡན་འདས་ཀྱིས་ད་ཆོས་འཁོར་དང་པོ་དེ་ཨེ་ནི་གནས་ཝཱ་ར་ཎ་སི་ལ་ཡ་བདེན་པ་བཞི་ལས་བརྩམས་ཏེ་ཨེ་ནི་ཆོས་འཁོར་བསྐོར་བ་རེད། ཨེ་ནི་བདེན་པ་བཞི་གསུང་ཡ་དེ་གིས་ཨེ་ནི་སངས་རྒྱས་ཀྱི་ཆོས་ཀྱི་སྒྲོམ་གཞི་རུ་དེ་རྨང་གཞི་རུ་དེ་འོ་ད་གསུངས་བྱས་དེ་རེད་འདུག་བ། ད་དེའི་ནང་ལ་ཡ་ཨེ་ནི་གང་ལྟར་བདག་མེད་པའི་ལྟ་བ་ཟེར་མཁན་དེ་ཐོན་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་རང་ཉིད་ཀྱིས་དེའི་ཚེ་དེའི་དུས་བཅོམ་ལྡན་འདས་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་ནས་ཨེ་ནི་སངས་རྒྱས་པའི་མཛད་པ་མཛད་བྱས། ད་དེའི་སྐབས་ལ་ཡ་རྒྱ་གར་ལ་ད་ཡོངས་གྲགས་ཁོ་ར་བདག་ཏུ་ལྟ་བ་ད་དེ་རང་མ་གཏོགས་བདག་མེད་པ་ཟེར་ཡ་ཅིག་ད་ཅིག་ཕ་གིའི་ག་སོགས་རེད། གཏམ་ཁོ་ར་ཁྱོན་ནས་མེད་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་བཅོམ་ལྡན་འདས་རང་ཉིད་མངོན་པར་རྫོགས་པར་སངས་རྒྱས་པའི་རྗེས་ལ་ཡ་ཨེ་ནི། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མུན་པ་ནགས་ཀྱི་ནང་དུ་གནས་པར་བྱ་ཟེར་ནས། ཨོ་ཨེ་ནི་རེ་ཞིག་ཨེ་ནི་རང་ཉིད་ཀྱི་ཨེ་ནི་ད་ག་འདྲ་བའི་ཨེ་ནི་ཟབ་པ་དང་ཞི་བ་དང་སྤྲོས་པ་དང་བྲལ་བ་དེ་འདྲའི་གི་ད་ག་འདྲ་བའི་ཐུན་མོང་མ་ཡིན་པའི་ལྟ་བ་ཅིག་ཐུགས་རྒྱུད་ལ་འཁྲུངས་ནས། དེ་བསྒོམས་པའི་ཐོག་ནས་ཨེ་ནི་ཐུགས་རྒྱུད་ཀྱི་ད་ཉོན་མོངས་བོད་ཀྱི་བག་ཆགས་ལ་བཅས་པ་བོད་ཀྱི་སྤངས་པའི་ད་མཛད་པ་མཛད་བྱས་དེ་འདྲ་ཡིན་དུས་དེ་འདྲ་གི་ད་ལྟ་གྲུབ་ཅིག་ཨེ་ནི་ཁོང་གི་ཐུགས་ལ་ཡ་ཨེ་ནི་མངོན་དུ་གྱུར་བྱས་ཡོད་རེད་དེ། དེ་ཨེ་ནི་ལམ་སང་ད་ག་ད་མང་པོ་ཅིག་གི་བློ་ལ་ཡ་ཆུད་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་གནས་སྐབས་ཨེ་ནི་གསུང་ཆོས་གནང་གི་མེད་ཟེར་ནས་ བདག་མེད་པའི་ལྟ་བ་བསྐོར་ནས་བརྩམས་ཏེ་ཨེ་ནི་ཆོས་འཁོར་བསྐོར་གྱི་མིན་ཟེར་གསུངས་འདུག་བ། དེ་ནས་རིམ་པས་ཨེ་ནི་ད་འཁོར་ལྔ་སྡེ་བཟང་པོ་ལ་སོགས་པ་ཅིག་དེ་ཚོའི་གྲས་ཀྱི་རིམ་པས་རིམ་པས་ཀྱི་ཨེ་ནི་ཅིག་བཅོམ་ལྡན་འདས་ཀྱི་ཉེ་འཁོར་ལ་ཡ་ད་ཡོད་དེ་མང་པོ་ཅིག་གིས་ཨེ་ནི་རིམ་པས་རིམ་པས་ཀྱི་བཅོམ་ལྡན་འདས་ཀྱི་ཨེ་ནི་བདག་མེད་པའི་ལྟ་བ་དེ་ཚོའི་གྲས་ཨེ་ནི་དགའ་རབ་བློ་ལ་ཡ་ད་གོམས་བྱས། དེ་འདྲ་ཡོང་བའི་ཁ་ཐུག་ལ་ཨེ་ནི་བདེན་བཞི་མི་རྟག་སོགས་16་དེ་གསུངས་བྱས། མདོར་ན་བདེན་པ་བཞི་ཨེ་ནི་བདེན་བཞི་ལས་བརྩམས་པའི་ད་ཆོས་འཁོར་དེ་གསུངས་པ་རེད། ད་འདི་ད་ལྟ་བཤད་མ་ཐག་པ་ནང་བཞིན་གྱི་སངས་རྒྱས་ཀྱི་ཆོས་ཀྱི་སྒྲོམ་གཞི་དེ་རེད། དེ་ག་འདྲ་རེད་ཟེར་ལབ་ན། ཨེ་ནི་ད་ཨེ་ནི་ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ནས་སྡོམ་བརྒྱབ་ཡོང་དུས་ཙང་ནས་འཁོར་འདས་གཉིས་ཟེར་བཤད་ཀྱི་འདུག་བ། ད་སྲིད་པ་འཁོར་བ་ཟེར་ཡ་ཅིག་དང་། ཨེ་ནི་ཞི་བ་མྱང་འདས་ཟེར་ཡ་ཅིག་འདུག་བ། གང་ལྟར་སྲིད་པ་འཁོར་བ་ཟེར་ལབ་དུས་ཙང་ནས་ཨེ་ནི་སྡུག་བསྔལ་གྱི་རང་བཞིན་ཅན་ཅིག་སྡུག་བསྔལ་དེ་ཉེ་བར་ཞི་བའི་ཞི་བ་མྱང་འདས་མྱ་ངན་ལས་འདས་པ། དེ་འདྲའི་གི་ད་འཁོར་འདས་གཉིས་པོ་དེ་རྒྱུ་མེད་པ་ལས་བྱུང་བ་མ་རེད། མི་མཐུན་པའི་རྒྱུ་ལས་བྱུང་བ་མ་རེད། རྟག་པའི་རྒྱུ་ལས་བྱུང་བ་མ་རེད། མཐུན་པའི་རྒྱུ་རྐྱེན་ལས་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་འབྲས་བུ་ཨེ་ནི་སྲིད་པ་འཁོར་བའི་སྡུག་བསྔལ། ཨེ་ནི་མྱང་འདས་ཀྱི་གཏན་དུ་བདེ་བའི་ཨེ་ནི་བདེ་བ། འོ་ད་དེ་གཉིས་པོ་དེ་རྒྱུ་དང་རྐྱེན་བྱ་རྩོལ་ལ་བརྟེན་ནས་དང་རྩོལ་བ་ལ་བརྟེན་ནས་ད་འབྲས་བུ་ཆ་བཞག་ནས་རྩོལ་བ་ལ་བརྟེན་ནས་ཡོང་དགོས་ཡ། གང་ལྟར་སྲིད་པ་འཁོར་བ་ཆ་བཞག་ནས་རྒྱུ་རྐྱེན་ལ་བརྟེན་ནས་ཡོང་གི་ཡོད་པ་དེ་འདྲ་ཡིན་དུས་ཙང་ནས་ད་འོ་འདི་གི་རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་ཡ་དེ་གསུང་གི་ཡོད་རེད། རྟེན་ཅིང་འབྲེལ་པར་འབྱུང་བ། ད་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་སངས་རྒྱས་པའི་ཆོས་སྐད་ཐུན་མོང་མ་ཡིན་པ་རེད་འདུག་བ། དེ་རིང་ཁ་སང་ཚན་རིག་པ་མང་པོ་ཅིག་གིས་འདི་དགའ་པོ་ཞེ་པོ་བྱེད་ཀྱི་འདུག་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ། ད་ལྟ་ཆོས་གང་དང་གང་ཡིན་ནའི་ཁོ་རང་དོན་གྱི་ངོས་ནས་ཅིག་གྲུབ་བསྡད་པ་ཅིག་མེད་པ། དེ་ཡིན་དུས་ཕན་ཚུན་ལྟོས་ནས་ཕན་ཚུན་བརྟེན་ནས་ཡོང་ཡ་ཅིག་ཟེར། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་སངས་རྒྱས་པའི་ད་ཆོས་ཀྱི་ཅིག་ལྟ་བ་རྟེན་འབྱུང་ཟེར་ཡ་དེ། ད་འདི་གི་ད་རྒྱུ་འབྲས་ཀྱི་རྟེན་འབྱུང་དུ་གསུང་གི་ཡོད་རེད། རྒྱུ་འབྲས་ཀྱི་རྟེན་འབྱུང་གི་ལྟ་གྲུབ་འདི། ལྟ་གྲུབ་འདིའི་ཐོག་ནས་ཨེ་ནི་ད་སྲིད་པ་འཁོར་བ་དེ་ཨེ་ནི་སྡུག་བསྔལ་གྱི་རང་བཞིན་སྲིད་པ་འཁོར་བ་ཟེར་ཡ་དེ་རྒྱུ་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་རྒྱུ་ཀུན་འབྱུང་བདེན་པ་ཟེར་ཡ་དེ་གསུངས། འབྲས་བུ་སྡུག་བསྔལ་བདེན་པ་བྱས། དེ་རྒྱུ་ཀུན་འབྱུང་བདེན་པ་བྱས། ད་དེ་འདྲའི་གི་སྡུག་བསྔལ་སྐྱེད་བྱེད་ཀྱི་ད་རྒྱུ་དེ་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཨེ་ནི་ཕར་བཀག་བྱས། དེ་ཕར་འགག་ནས་ཨེ་ནི་སྡུག་བསྔལ་གྱི་རྒྱུ་དེ་ཕར་འགག་འགྲོ་ཙང་ནས་རྒྱུ་དེས་སྐྱེས་པའི་སྡུག་བསྔལ་དེ་ཨེ་ནི་འགག་འགྲོ་གི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་སྡུག་ཀུན་ཉེ་བར་ཞི་བའི་ཉེར་ཞི་འགོག་བདེན་ཟེར་དེ་མྱང་འདས་ཟེར་དེ་བཤད་ཀྱི་ཡོད་རེད། ད་འགོག་བདེན་ཡ་མཐར་ཐུག་དེ་བཤད། འགོག་བདེན་གཙོ་བོ་བཤད་ཡིན་དུས་ཙང་ནས་ཨེ་ནི་མྱང་འདས་ཟེར་དེ་ཆགས་པ་རེད། འོ་ད་དེ་འདྲའི་གི་མྱང་འདས་ཟེར་དེ་མྱ་ངན་ལས་འདས་པ་ཟེར། མིང་ཁོ་རའི་མྱ་ངན་ལས་འདས་པ་ཟེར་གྱི་འདུག་བ། ད་སྡུག་བསྔལ་གཏན་དུ་ཞི་བ་ཅིག་རེད། ད་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་དེ་བསྒྲུབ་བྱ་ལ་བཞག་ནས་དེ་ཐོབ་བྱེད་ཀྱི་རྒྱུ་དེ་ཨེ་ནི་སྲིད་པ་འཁོར་བ་ལ་འཁོར་ཡ་དེ་མི་ཤེས་པའི་དབང་གིས་འཁོར་བ་འཁོར་གྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་མི་ཤེས་པ་དེ་ལྡོག་ཡག་གི་ཐབས་ཤེས་དེ་ཨེ་ནི་མི་ཤེས་པ་དེ་གིས་ག་འདྲས་རྨོངས་ཀྱི་འདུག་ག་དེའི་བློ་དེ་ཇི་ལྟར་བའི་ཞེན་པ་ནང་བཞིན་དོན་དུ་ཡོད་དམ་མེད་ཟེར་དེ་བརྟག་དཔྱད་བྱས་ནས་ཨེ་ནི་བློ་དེ་ཕྱིན་ཅི་ལོག་ཏུ་རྟོགས་པའི་བློ་ཡིན་པ་ཞིག་ར་འཕྲོད་ནས་ཡོང་དུས་ཙང་ནས་ཨེ་ནི་རིམ་པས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 ་ཀྱི་མ་རིག་པའི་བློ་དེ་ཤུགས་ཆུང་ཤུགས་ཆུང་འགྲོ་བསྡད་ཡོད་པ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་ལམ་གྱི་བདེན་པ་ཟེར་ཡ་དེ་གི་ད་གང་ལྟར་ཡིན་ལུགས། ད་ལམ་བདེན་གཙོ་བོ་དེ་ཡིན་ལུགས་ཇི་བཞིན་ཤེས་པའི་ཨེ་ནི་བློ། དེ་ཨེ་ནི་གཉིས་སྣང་ནུབ་པའི་ཚུལ་གྱིས་ད་རྟོགས་བསྡད་མཁན་གྱི་ཨེ་ནི་སྟོང་ཉིད་མངོན་སུམ་དུ་རྟོགས། ད་བདག་མེད་མངོན་སུམ་དུ་རྟོགས་བསྡད་མཁན་གྱི་ད་བློ་དེ་འདྲ་ཅིག་ལ་ཡ་ཨེ་ནི་ལམ་བདེན་ཞེས་གསུངས་ནས། འོ་ད་འདི་འགོག་བདེན་འདི་སྒྲུབ་ཡག་དེ་སྒྲུབ་བྱེད་བྱས། ས་དེ་འདྲ་ཡིན་དུས་བདེན་པ་བཞི་ཞེས་གསུངས་བཞག་དེ་ཞེ་པོ་ཅིག་སྡོམ་ཆེན་པོ་རེད་ཤག་ཤེས་སོང་ང་། དངོས་ཡོད་གནས་ཚུལ་འདུག་སེ་མ་ད་འགྲེལ་བཤད་རྒྱག་གི་འདུག་ཞུ་བ། བྱས་ཙང་ང་རང་ཚོས་ནམ་རྒྱུན་ཡང་དུས་རྒྱུན་ཡང་དུ་བཏོན་བསྡད་ཡག་གི་ཨེ་ནི་ག་ས། ད་ཚིག་དེ་དྲན་མ་སོང་སྟེ། ཁྱད་ཀྱི་མི་འདུག་ཡ། ད་འདིའི་རྗེས་ལ་ཨེ་ནི་གནས་བྱ་རྒོད་ཕུང་རི་ལ་ཡ། ཨེ་ནི་ད་བདེན་བཞིའི་ཆོས་འཁོར་བསྐོར་ནས་དེ་འདྲས་ཀྱི་ཐོག་ནས་ད་ལམ་དང་འབྲས་བུའི་རྣམ་གཞག་དེ་དེ་ཡ་ད་གོ་བ་རོ་ཡག་པོ་ཆགས། མོས་པ་རོ་ཡག་པོ་སླེབས་བྱས་དེ་འདྲས་ཀྱི་ད་གདུལ་བྱ་ཡ་ག་རོ་རྒྱུད་ཡོངས་སུ་སྨིན་པ་རོ་ག་རོ་ཆགས་ཡོང་དུས་ཙང་ནས་ཨེ་ནི་ཤེར་ཕྱིན་གྱི་མདོ་དེ་ཡིན་ཏེ། དེ་གནས་བྱ་རྒོད་ཕུང་རི་ལ་ཡ་ཨེ་ནི་བཅོམ་ལྡན་འདས་ཀྱིས་ཤེར་ཕྱིན་གྱི་མདོ་དེ་གསུངས་ཡིན་པ་རེད། ད་ཤེར་ཕྱིན་གྱི་མདོ་དེ་རྒྱས་འབྲིང་བསྡུས་གསུམ་བྱས་ནས་མང་པོ་ཡོད་རེད། ད་ང་ཚོ་ནམ་རྒྱུན་ནི་ཤེས་རབ་སྙིང་པོ་ཞེས་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཟེར་ནས་ཤེར་སྙིང་ཤེར་སྙིང་ཟེར་ནས་བཤད་བསྡད་ཡ་ད་དེ་རེད། བྱས་ད་ངས་ལ་ང་ཚོ་ཤེས་རབ་སྙིང་པོ་ཞིག་སྟོན་གྱི་ཡིན་ད། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་ཀྱིས། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དེ། ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་ཅིག་ཏུ་བཞུགས་སོ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་དག་པའི་ཕུང་པོ་མངའ་བ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ་ཟེར་ནས། འོ་ད་འདི་གི་ད་ལྟ་ཤེར་ཕྱིན་གྱི་ད་མདོ་ཡི་རྗེས་སུ་འབྲངས་བསྡད་མཁན་ད་ལྟ་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་འདི་ཡིན་འདི་ཚང་མ་ལོག་ད་ཤེས་རབ་སྙིང་པོ་ཚང་མས་ད་བཏོན་བསྡད་ཀྱི་ཡོད་རེད། རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ནམ་རྒྱུན་བཏོན་བསྡད་ཡག་གི་ཤེས་རབ་སྙིང་པོ་འདི་ཨེ་ནི་མདོ་སྡེ་དགོངས་འགྲེལ་གྱི་ཆོས་སྐད་བྱས་པ་ཡིན་ན། བར་པ་མཚན་ཉིད་མེད་པའི་ཆོས་འཁོར་ཟེར་ནས་གསུངས་བཞག་འོ་ད་དེའི་ད་གཞུང་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། བྱས་ད་ཤེས་རབ་སྙིང་པོ་དེ་ང་ཚོ་ཚང་མ་ལོག་བཏོན་བསྡད་ཀྱི་ཡོད་རེད་པ། ད་དེའི་དོན་དག་དེ་ཤེས་ཡག་ལ་ཨུ་ཚུགས་རྒྱབ་དགོས་རེད། དོན་དག་མ་ཤེས་ན་ཡིན་ནི་ཅིག་ཨ་འུ་ན་ཙི་མ་ཎི་བཏོན་པའི་བཟོ་ཤེས་བྱ་བ་ཡིན་ནི་དགོས་པ་སྐྱེ་མི་འདུག་པ། ང་ཚོ་མིའི་ཀླད་པ་རྣམ་དཔྱོད་ཡོད་རེད་པ། དེ་ཙང་མིའི་རྣམ་དཔྱོད་དེ་གིས་དངོས་གནས་དྲང་གནས་ཀྱི་ད་མི་གསོད་ཡག་མགོ་སྐོར་བཏང་ཡག་ཐུབ་ཚོད་བཤད་ཡག་དེ་འདྲ་གི་ཐོག་ལ་ཡ་མིའི་རྣམ་དཔྱོད་བེད་སྤྱོད་བྱས་ན་དངོས་གནས་རྣམ་དཔྱོད་དེ་ཨེ་ནི་སྡིག་པ་གསོག་ཡག་གི་རྒྱུ་ལ་འགྲོ་བསྡད་ཡག་མ་གཏོགས་ཨེ་ནི་རྣམ་དཔྱོད་ཁོས་དངོས་གནས་ཅིག་དོན་གོ་ཆོད་པ་ཞིག་ཡོང་ཐུབ་ཀྱི་མི་འདུག་ག་ད། དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ཤེས་རབ་ཤེས་རབ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་གསུང་གི་ཡོད་རེད། དད་པ་དེ་ཡང་ཤེས་རབ་ཀྱི་གྲོགས་དང་བཅས་པ། སྙིང་རྗེ་དེ་ཡང་ཤེས་རབ་ཀྱི་གྲོགས་དང་བཅས་པ། གང་ལྟར་ཅིག་སངས་རྒྱས་ཀྱི་བསྟན་པའི་ཕ་གི་ག་ཚོད་རེད། ད་པའི་སྲོག་རྩ་རུ་དེ་དང་སྲོག་རྩ་རུ་དེ་སྟོང་ཉིད་ཀྱི་ལྟ་བ་ཤེས་རབ་དེ་གཙོ་བོ་རེད་ཤག་དེ་དང་། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་གྲོགས་བྱས་ནས་ཨེ་ནི་ཐོག་མར་དང་ཐུན་མོང་བའི་ལམ་ནས་བཟུང་བ་ཅིག་གིས་གང་ལྟར་ལམ་གོང་མ་གོང་མ་དེའི་དེ་མདོར་ན་པའི་ས་ལམ་བགྲོད་ཡག་ཟེར་མཁན་དེ་ཤེས་རབ་ཀྱི་རྟོགས་པ་གོང་ནས་གོང་དུ་འཕོས་གོང་ནས་གོང་དུ་འཕོས་ཡོང་དུས་ཨེ་ནི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡག་དེ་ཐབས་ཀྱི་ཆ་ནས་ཨེ་ནི་གཙོ་བོ་ཨེ་ནི། ག་ཚོད་ད་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་དུས་དེ་ཤེས་རབ་ཀྱི་ཆ་ནས་ཨེ་ནི་ཁོ་ཡར་རྒྱས་འགྲོ་ཞིག་ཡར་རྒྱས་འགྲོ་བ་དང་བསྟུན་ནས་ཨེ་ནི་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་དེ་སླེབས་ཡོང་གི་འདུག་བ། ཨེ་ནི་གང་ལྟར་ཚོགས་ལམ་ནས་སྦྱོར་ལམ་ལ་འཕོ་ཡག་ཟེར་མཁན་དེ་ཤེས་རབ་ཀྱི་ཐོག་ནས་ཡོང་རྒྱུ་རེད། ཤེས་རབ་ལ་སྒོམ་བྱུང་ཐོབ་པའི་ཐོག་ནས་ཨེ་ནི་སྦྱོར་ལམ་ཐོབ་བསྡད་ཡག་འདུག་ཟེར་འགྲོ་བསྡད་ཀྱི་འདུག་བ། བྱས་ཙང་ཤེས་རབ་དེ་གཙོ་བོ་རེད་ཤག་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། ས་དེ་འདྲ་ཡིན་དུས་ང་རང་ཚོ་ལས་དང་པོ་པའི་གནས་སྐབས་ནས་ཅིག་བློ་ཆོས་སུ་འགྲོ་ཡ་དེ་རིགས་གཉིས་ཡོད་རེད། ཡང་ན་དབང་པོ་རྟུལ་པོའི་དད་པའི་རྗེས་འབྲང་བྱས་ནས་དད་པ་ཙམ་གྱི་ཐོག་ནས་འགྲོ་བསྡད་ཡ་རིགས་གཅིག་ཡང་ན་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་དཔྱད་པ་བྱས་དཔྱད་པ་བྱས། འོ་དེའི་ཐོག་ནས་ཨེ་ནི་རིམ་པས་རིམ་པས་ཀྱི་ཨེ་ནི་བློ་ལ་འགྱུར་བ་ཐེབས་ཡ་ཅིག་དེ་ཨེ་ནི་མངོན་རྟོགས་རྒྱན་གྱི་འགྲེལ་པ། ཨེ་ནི་འགྲེལ་པ་དོན་གསལ་གྱི་དབུ་དེ་གསལ་པོ་ཞེ་པོ་འདུག་བ། ད་དེ་དང་དེས་མཚོན་པའི་གཞུང་མང་པོའི་ནང་ལ་དགོས་སོགས་ཆོས་བཞི་གསུངས་ཡོང་དུས་ཙང་ནས་གནད་འགག་འདི་གང་སླེབས་ཀྱི་འདུག་བ། དེ་ཡིན་ཡ་དེ་བཅོམ་ལྡན་འདས་རང་གིས་ད་ལེགས་སྦྱར་གྱི་ཆོས་བརྒྱུད་ཀྱི་ནང་ལ་བཅོམ་ལྡན་འདས་རང་གིས་ཨེ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར། འོ་ད་ཨེ་ནི་བཅོམ་ལྡན་འདས་ཨེ་ནི་ཁོ་རང་གིས་ད་ཅིག་རྗེས་སུ་ཞུགས་མཁན་གྱི་ཨེ་ནི་ཕ་གི་འདུལ་བ་འཛིན་པ་རེད། ད་ག་ནང་བཞིན་གྱི་ཨེ་ནི་མཁས་དབང་རེད། ཅིག་དེ་ཚོ་ཚང་མ་ལོག་གིས་ཨེ་ནི་བཅོམ་ལྡན་འདས་ཀྱི་བཀའ་ལ་གུས་པ་བྱས་བྱས། བཅོམ་ལྡན་འདས་ལ་དད་གུས་ཡོད་པ་རྒྱུ་མཚན་དུ་བྱས་ཏེ་ཨེ་ནི་བཅོམ་ལྡན་འདས་ཀྱི་བཀའ་ག་རེ་ཡིན་ནའི་ད་འདི་འོ་ད་བས་བདེན་པ་རེད་ཟེར་བའི་ཚད་མ་རེད་ཟེར་ནས་འདི་ཟེར་བ་མ་རེད། བཅོམ་ལྡན་འདས་ཀྱི་བཀའ་གནང་བཞག་པའི་ནང་ལོགས་ལ་ཡ་ཨེ་ནི་གདུལ་བྱའི་ཁམས་དང་མོས་པ་དང་དབང་པོའི་ཁྱད་པར་དང་བསྟུན་ནས་གསུངས་བཞག་པ་མང་པོ་ཡོད་པ་ཡིན་དུས་ཙང་ནས་ཨེ་ནི་གང་ལྟར་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་མཁན་ཚོས་བཅོམ་ལྡན་འདས་ཀྱི་བཀའ་གང་ཞིག་རིགས་པའི་རྒྱུ་མཚན་ཡོད་བསྡད་པ། རིགས་པའི་གནོད་པ་མེད་བསྡད་པ། འདི་བརྟག་དཔྱད་བྱས་བྱས། འོ་ད་གསུང་གང་ཞིག་རིགས་པས་རྒྱབ་སྐྱོར་ཡོད་བསྡད་མཁན། རིགས་པའི་གནོད་པ་མེད་བསྡད་མཁན་དེ་ཨེ་ནི་སྔོན་ལ་ཚོད་ལྟ་བྱས། ཚོད་ལྟ་བྱས་ནས་ཁོ་ཕ་གིའི་དངོས་གནས་ནུས་པ་ཅིག་ཐོན་གྱི་འདུག་ན་ཨེ་ནི་གཞི་ནས་ཡིད་ཆེས་དང་ཁས་ལེན་བྱེད་ཟེར་དེ་གསུང་གི་འདུག་བ། དེ་ཧ་ལམ་འཛམ་བུ་གླིང་འདི་སྒང་གི་ད་ཆོས་བརྒྱུད་མི་འདྲ་བ་མང་པོ་ཞིག་ཡོད་རེད། སྟོན་པ་རང་རང་གིས་ངའི་ཆོས་ལ་བརྟག་དཔྱད་བྱེད་ཟེར། ངའི་བཀའ་ལ་བརྟག་དཔྱད་བྱེད་གསུང་མཁན་བཅོམ་ལྡན་འདས་མ་གཏོགས་ཧ་ལམ་ཡོད་མ་རེད། བྱས་ཙང་གཙོ་བོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་འདུག་དཔྱད་པ་བྱས་ནས་འགྲོ་དགོས་ཡ་ཅིག་ཡིན་པ་ཡིན་དུས་ཙང་ནས། བཅོམ་ལྡན་འདས་རང་ཉིད་ཀྱིས་ད་འདི་གསུངས་པ་རེད། དེའི་རྗེས་སུ་འབྲངས་ནས་ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཚོའི་གྲས་ཀྱིས་བཅོམ་ལྡན་འདས་ཀྱི་བཀའ་ལ་ཡ་དཔྱད་པ་གནང་ནས། དེ་འདྲ་ཡིན་དུས་ཙང་ནས་དཔེར་ན་ཀླུ་སྒྲུབ་རྗེས་འབྲང་གི་ཀླུ་སྒྲུབ་ད་ཡབ་སྲས་ཚོའི་ནང་ནས་ཨེ་ནི་གང་ལྟར་ཨེ་ནི་དཔེར་ན་མདོ་སྡེ་དགོངས་འགྲེལ་ལྟ་བུ་བཅོམ་ལྡན་འདས་ཀྱི་བཀའ་རེད། དེ་སེམས་ཙམ་པའི་ལྟ་གྲུབ་ཀྱི་ཁུངས་གཏུགས་ས་ཆགས་བསྡད་ཡོད་རེད། རེད་དེ། བཀའ་དེ་བརྗོད་བྱ་དེ་ཡིན་དེ་མ་གཏུགས་སུ་རིགས་པས་བརྟག་དཔྱད་བྱས་ཡིན་དུས་ཙང་ནས་རིགས་པས་གནོད་པ་ཡོད་བསྡད་པ་ཅིག་ཆགས་ཡོང་བ་ཡིན་དུས་ཙང་ནས་བཀའ་དེ་སྒྲ་ཇི་བཞིན་པ་ཁས་བླངས་ན་རུང་གི་མ་རེད་ཟེར་ནས་དེ་འདྲ་གསུང་གི་འདུག་བ། སྤྱིར་ཀླུ་སྒྲུབ་ཡབ་སྲས་ལྷག་པར་དུ་ཡང་ཟླ་བ་གྲགས་པའི་གཞུང་ནང་ལོགས་ལ་གསལ་པོ་ཞེ་པོ་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད་གང་ལྟར་ཤེར་ཕྱིན་གྱི་ད་གཞུང་གི་མཚན་ཁོ་ར་ལས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཞེས་གསུང་གི་འདུག་བ། སྦྱིན་པའི་ཕ་རོལ་ཏུ་ཕྱིན་པ། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡོད་ཡོད་རེད་དེ། ཁྱོད་ཚུར་ཤེས་ཏོག་ཤེས་ཡག་འདུག་གས། ཏོག་ཙམ་ཡར་དྲན་ཞིབ་རྒྱག་ཡག་འདུག་གས། ཁྱོད་ཚོ་ཁ་ཤས་སྒང་དེ་ཡར་ཤོག་དང་སྒང་དེ་བ་སྟོང་པ་འདུག་ཁོ་ཚོ་ཁ་ཤས་ཡར་ཤོག་དང་མི་གིས་ཆ་རྡུང་ཟེར་མཁན་གྱི་ཏོག་ཙམ་ཡར་ཅིག་ཤེས་ཡག་ཞིག་མེད་འགྲོ། ཁྱེད་ཚོ་དགེ་འདུན་པ་ཁ་ཤས་སྒང་དེ་ཡར་ཕེབས་ཤོག་དང་སྒང་དེ་ཡར། དེ་སྒང་དེ་ཡར་ཧོ། ཧོ་དེ། འོ་ད་ང་ལབ་གི་ལབ་གི་ཞིག་ཡིན་ད། བྱས་ཙང་ཤེས་རབ་སྙིང་པོའི་ནང་ལ་ཡ་ཨེ་ནི། གཙོ་བོ་དེ་ཨ་ནི་ཤེས་རབ་སྙིང་པོའི་ཨེ་ནི་སྔགས། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཏེ། དེ་གི་ཨེ་ནི། རིམ་པས་བྱས་ནས་ཨེ་ནི། བློ་དེ། རྒྱུད་ཉོན་མོངས་པའི་གཞན་དབང་དུ་ཡོད་དེ་ངེས་ཀྱི་ཨེ་ནི་རྒྱུད་འདི་ག་ལེ་ག་ལེ་ལ་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཨེ་ནི་རིམ་པས་རིམ་པས་ཀྱི་ཡང་ག་ཞུ་དགོས་རེད། ཕ་གི་སྤངས་རྟོགས་ཀྱི་ཨེ་ནི་ནུས་པ་འདི་ཡང་ཤུགས་ཆེ་རུ་ཆེ་རུ་ཆེ་རུ་ཕྱིན་བྱས། ཨེ་ནི་མཐར་ཨེ་ནི་བོ་དྷི་སྭཱ་ཧཱ་ཟེར་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཡོང་གི་རེད་ཟེར་ནས། སངས་རྒྱས་ཀྱི་གོ་འཕང་ཟེར་ཡག་དེ་ཕྱི་ལོགས་ནས་ཡོང་ཡག་སྐད་ཆ་མ་རེད། སངས་རྒྱས་གོ་འཕང་ཟེར་ཡག་དེ་ཨེ་ནི་སོ་སོ་རང་ལ་ཡ་ཨེ་ནི་རང་གི་རང་བཞིན་རང་བཞིན་ནམ་ཅིག་རང་གི་རང་ཉིད་ཀྱི་ད་ཡིན་ལུགས་དེ་ཇི་མ་ཇི་བཞིན་ཤེས་པའི་སྒོ་ནས་ཨེ་ནི་ད། ཁོ་ཡིན་ལུགས་ལ་རྨོངས་པའི་བློ་དེ་ཨེ་ནི་ཤུགས་ཆུང་ཆུང་བཏང་རེད་བ། ད་གིན་ཞུ་ཡག་གི་འཁོར་འདས་གཉིས་ཟེར་ཡག་དེ། དེ་བཞིན་ཉིད་རིག་ན་མྱང་འདས། དེ་བཞིན་ཉིད་མ་རིག་ན་འཁོར་བ། ཡིན་ལུགས་རིག་མ་རིག་གཉིས་ཀྱི་ཐོག་ནས་འཁོར་འདས་གཉིས་བཞག་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་ག་འདྲ་གནས་ལུགས་རིག་པའི་སྟེང་ནས་ཨེ་ནི། མཐར་ཨེ་ནི། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ནས། ད་རྣམ་མཁྱེན་གྱི་གོ་འཕང་ཟེར་ཡག་དེ་ཐོབ་ཡག་གསུང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཤེས་རབ་སྙིང་པོའི་གཞུག་གུ་དེ། དུས་གསུམ་དུ་བྱོན་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱའོ་ཞེས་སངས་རྒྱས་སོ་ཞེས་ནས་ད་གསུངས་བསྡད་ཀྱི་འདུག་བ། བྱས་ཙང་དུས་གསུམ་དུ་བྱོན་པའི་སངས་རྒྱས་ཐམས་ཅད་ཨེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་སྔར་འདས་པའི་སངས་རྒྱས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་སངས་རྒྱས་པ་རེད། ད་ལྟ་འཚང་རྒྱ་བཞིན་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་འཚང་རྒྱ་བཞིན་པ་རེད། མ་འོངས་པ་ན་འཚང་རྒྱ་བར་འགྱུར་བ་ཚོས་ ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཁོ་ན་ལ་བརྟེན་ནས་ཨ་ནི་སངས་རྒྱས་གོ་འཕང་ཐོབ་ཀྱི་རེད་ཟེར་ནས་དེ་གསུངས་འདུག་འོ་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་ག་འདྲ་རེད་ཟེར་ལབ་ན། ཡི་གེ་ཨ་ནི་ཤེས་རབ་སྙིང་པོའི་དབུ་ད་ག་ཨ་ནི་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་ཨ་ནི་བྱང་ཆུབ་སེམས་དཔའ་ཨ་ནི་སྤྱན་རས་གཟིགས་དང་ཨ་ནི་ཤཱ་རིའི་བུ་དྲི་བ་དྲིས་ལན་གནང་ནས། ཨ་ནི་ཆོས་ཐམས་ཅད་ཨ་ནི་ཕུང་པོ་ལྔ་པོ་དེ་དག་གི་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་ཅིག་གསུངས་ཡ། དེའི་མགོ་དེ་ཨ་ནི་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་ཞེས་གསུངས་བྱས། འོ་ད་ཚིག་དེའི་སྟེང་གི་ད་དེ་གང་ལྟར་ཤེས་རབ་ཀྱི་དམིགས་པ་ཡུལ་སྟོང་པ་ཉིད་ཟེར་ཡ་དེ་གསུངས་ཡོང་གི་ཡོད་རེད། བྱས་ཙང་། བྱས་ཙང་གི་དེ་ཡག་པོ་བསམ་བློ་བཏང་པ་ཡིན་ན། ཤེས་རབ་སྙིང་པོ་རང་གི་ཐོག་ནས་ཅིག་གི་ས་ལམ་དེ་ཆ་ཚང་ཅིག་གསུངས་ཡོང་གི་ཡོད་བཟོ་ཞིག་འདུག་ག་རེད་བ་ཡ། ད་དེ་འདྲ་ཡིན་དུས་ཙང་ནས། འོ་ད་ང་ཚོ་ཤེས་རབ་སྙིང་པོ་སྟོན་ཡ་དེ་དེ་འདྲ་ཅིག་རེད། ད་བྱས་ན། ཨ་ནི། ད་ཆོས་ཉན་བཤད་ག་འདྲ་བྱས་པ་ཡིན་ནའི། ཁོ་ཉན་བཤད་གནད་དུ་སོང་བ་ཞིག་ཡོང་བ་ལ་ཡ། བླ་མའི་ངོས་ནས་ཡིན་ནའི། བསམ་པ་རྣམ་དག་བྱས་བཤད་ཡ་ཡོད་དེ་ལ། ཨ་ནི། སློབ་མའི་ངོས་ནས་ཡིན་ནའི་བསམ་པ་རྣམ་དག་བྱས་ནས་ད་ཉན་དགོས་ཡ་དེ་འདྲ་རེད། དེ་འདྲ་ཡིན་དུས་ཙང་ནས་ནམ་རྒྱུན་ང་རང་ཚོ་ཕྱག་སྲོལ་ལ་ཡ་ཨ་ནི་ཤེས་རབ་སྙིང་པོ་ག་ས་དེ་སངས་རྒྱས་ཆོས་ཚོགས་པ་མ་མཉམ་དུ་ལ་གསུངས་བྱས་ཨ་ནི་ཀུན་སློང་བཅོས་ཡ་རེད། བྱས་འདི་གསུངས་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་རྗེས་སུ་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། རྗེས་སུ་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཀྱི་ནི་ཆོས་བཀའ་འགྱུར་པོ་ཏི་100་ཙམ་ཅིག་ཡོད་རེད། བསྟན་འགྱུར་པོ་ཏི་220་རྩ་གྲངས་ཅིག་ཡོད་རེད། ཁྱོན་པོ་ཏི་300་ལྷག་ཅིག་དེ་ཡི་དེ་གི་བརྗོད་བྱ་བསླབ་པ་གསུམ་ལ་མ་འདུས་པ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་རྗོད་བྱེད་ཀྱི་གསུང་པོ་ཏི་300་ཡོད་པ་དེ་ཡི་དེ་སྡེ་སྣོད་གསུམ་གྱི་ནང་ལ་མ་འདུས་པ་ཡོད་མ་རེད། སྡེ་སྣོད་གསུམ་ཟེར་ཡ་དེ་ཨ་ནི་འདུལ་བའི་བསླབ་བྱ་ད་སྐོར་གཙོ་བོ་གསུངས་བཞག་པ་དེ་གི་འདུལ་བའི་སྡེ་སྣོད། དེ་ནས་ཏིང་ངེ་འཛིན་གྱི་སྐོར་གཙོ་བོ་གསུངས་བཞག་པ་དེ་ཡི་དེ་ཨ་ནི་མདོ་སྡེའི་སྡེ་སྣོད། དེ་ནས་ཨ་ནི་གཙོ་བོ་ཨ་ནི་བདག་མེད་ཀྱི་ལྟ་བ། ད་ལྟ་བདག་མེད་ཕྲ་རགས་ཀྱི་རྩ་བ། ག་རེ་བདག་མེད་ཕྲ་རགས་ཀྱི་ལྟ་བ་སྟོན་པའི་གཞུང་དེ་ཡི་དེ་མངོན་པའི་སྡེ་སྣོད་ཟེར་ནས་གསུང་གི་འདུག་ག་ད་གང་ལྟར་སྡེ་སྣོད་གསུམ་གྱི་ད་བརྗོད་བྱ་བསླབ་པ་གསུམ་ཟེར་ཡ་དེ་དངོས་གནས་དྲང་གནས་ཉོན་མོངས་ཀྱི་དཔེ་རྩད་ནས་གཅོད་མཁན་དེ་ཨ་ནི་ལྷག་པ་ཤེས་རབ་ཀྱི་བསླབ་པ་ཟེར་ཡ་དེ་ཡིན་པ་རེད། དེ་འདྲ་འདྲ་བའི་ལྷག་པ་ཤེས་རབ་ཀྱི་བསླབ་པ་དེ་ཡོང་བ་ལ་ཡ་སེམས་རྩེ་གཅིག་པའི་ཏིང་ངེ་འཛིན་གྱི་ཨ་ནི་གྲོགས་དང་བཅས་པ་ཞིག་བྱུང་ན་ཨ་ནི་རྩེ་གཅིག་བསམ་གཏན་ཙམ་ལ་འཁོར་བ་ཡི། རྩ་བ་གཅོད་པའི་ནུས་པ་མ་མཐོང་ཞིང་། ཞི་གནས་ལམ་དང་བྲལ་བའི་ཤེས་རབ་ཀྱིས། ཇི་ཙམ་དཔྱད་ཀྱང་ཉོན་མོངས་མི་ལྡོག་པས། ཡིན་ལུགས་ཕུ་ཐག་ཆོད་པའི་ཤེས་རབ་དེ། གཡོ་མེད་ཞི་གནས་དག་ལ་སྐྱོན་ནས་ནི། ཞེས་སོགས་གསུངས་པ་ནང་བཞིན་བྱས་ནས་གང་ལྟར་ཞི་ལྷག་ཟུང་འབྲེལ་གྱི་ཐོག་ནས་འགྲོ་དགོས་ཡ་ཡིན་པ་ཡིན་དུས་ཙང་ནས། དེ་ལྟ་བུའི་བདག་མེད་པའི་ལྟ་བ་ལྷག་མཐོང་གི་ངོ་བོར་སྐྱེས་ནས་ཉོན་མོངས་ཀྱི་དངོས་ཀྱི་གཉེན་པོ་བྱེད་ཡ་ཅིག་ཡོང་བ་ལ་ཡང་ཏིང་ངེ་འཛིན་གྱི་བསླབ་པ་དགོས་ཀྱི་ཡོད་རེད། དེ་ལྟ་བུའི་ད་ཤེས་རབ་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ་དེ་གཉིས་ཀ་ལོག་གི་གཞི་དང་རྟེན་རེད་པ་དེ་ཚུལ་ཁྲིམས་ཀྱི་བསླབ་པ་རེད། ད་ཚུལ་ཁྲིམས་ལ་ཡང་ཨ་ནི་གསང་སྔགས་རྡོ་རྗེ་ཐེག་པ་ནས་གསུངས་བཞག་པའི་ཨ་ནི་སྔགས་ཀྱི་ཚུལ་ཁྲིམས། དེ་ནས་ཨ་ནི་བྱང་སེམས་ཀྱི་སྡེ་སྣོད་ནས་གསུངས་པའི་བྱང་སེམས་ཀྱི་ཚུལ་ཁྲིམས། དེ་ནས་ཨ་ནི་ཉན་ཐོས་སོ་ཐར་གྱི་སྐབས་ནས་གསུངས་བཞག་པའི་ཨ་ནི་སོ་ཐར་གྱི་ཚུལ་ཁྲིམས་ཟེར་ནས་ཚུལ་ཁྲིམས་གསུམ། ད་དེ་འདྲའི་སོ་ཐར་གྱི་ཚུལ་ཁྲིམས་ལ་ཡང་ཨ་ནི་རབ་བྱུང་གི་ཚུལ་ཁྲིམས་དང་ཨ་ནི་ན་གང་ལྟར་ཁྱིམ་པའི་ཚུལ་ཁྲིམས་བྱས་ནས་གཉིས་གསུངས། ད་རབ་བྱུང་ཕོ་མོ་ཚོ་དེ་རབ་བྱུང་གི་ཚུལ་ཁྲིམས་བྱས་ནས་ཡོད་ཡོད་པ་བྱས། ད་ཁྱིམ་པ་ཕོ་མོ་ཚོས་ཨ་ནི་ཚུལ་ཁྲིམས་ད་མ་གཞི་བསྙེན་གནས་ཀྱི་སྡོམ་པ་ཡོད་རེད། ད་དེ་ཉིན་ཞག་གཅིག་གི་མཐའ་ཅན་རེད། ད་དགེ་བསྙེན་གྱི་སྡོམ་པ་དེ་ཇི་སྲིད་འཚོ་བའི་མཐའ་ཅན་རེད། ད་དེ་འདྲ་ཡིན་དུས་ད་གིན་ཞུ་ཡག་གི་ད་དགེ་བསྙེན་གྱི་སྡོམ་པ་དེ་ཡང་བླང་ཐུབ་ན། ད་དགེ་བསྙེན་གྱི་སྡོམ་པ་ཡོད་པའི་ཐོག་ནས་མ་ཎི་བགྲངས་པ་དང་། དགེ་བསྙེན་གྱི་སྡོམ་པ་ཙམ་ཡང་མེད་པ་བྱས་བྱས་མ་ཎི་བགྲངས་པ་གཉིས་པོ་དེ་བགྲང་བྱའི་མ་ཎི་གཅིག་པ་རེད་དེ། ཡིན་ནའི་རྟེན་ཨ་ནི་ཅིག་སྡོམ་པ་དང་ལྡན་མི་ལྡན་གྱི་ཆ་ནས་ཡང་ཁོ་འགྱུར་ཁྱད་ཆེན་པོ་ཡོད་རེད། ཁྱད་པར་ཆེན་པོ་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་ ཕྱོགས་གཅིག་ནས་ང་རང་ཚོ་དགེ་སྦྱོར་གང་བྱས་པ་ཡིན་ན་ཡང་རྟེན་དགེ་བསྙེན་གྱི་ཐོག་ནས་ཁྱིམ་པ་ཚོར་ད་ཁྱིམ་པ་ཚོར་རྟེན་དགེ་བསྙེན་གྱི་ཐོག་ནས་སྒྲུབ་ཐུབ་ན་ཡག་པོ་ཡོད་རེད། ཨེ་ནི་གཉིས་ནས་སང་ཉིན་ཡང་ད་རྣལ་འབྱོར་བླ་མེད་ཀྱི་ད་དབང་བྱིན་རླབས་རུ་བྱས་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ལ་ཡང་ཨེ་ནི། འདི་བྱ་བ་སྤྱི་ཡི་རྒྱུད་ཨེ་ནི་ནང་ནས་འདི་གསུངས་ཡོད་རེད། ག་ས་དེ། རང་གི་བསླབ་ལྡན་འཁོར་བཞི་པོ། ཐེག་ཆེན་གྱི་ནི་བློ་ཅན་རྣམས། དེ་བཞིན་གཤེགས་པས་གསུངས་པ་ཡི། ཡང་དག་ཆོ་ག་རྗེས་སུ་གནང་ཟེར་ནས། ཅིག་གི་སངས་རྒྱས་ཀྱི་ཨེ་ནི་བོད་ཀྱི་བསྟན་པ་ལ་ཞུགས་ནས་ཨེ་ནི་ཁྲིམས་སུ་བཅའ་བ་ལ་བོད་ཀྱི་བསླབ་པའི་ད་གང་ལྟར་ཅིག་གི་ཨེ་ནི་སྐྱ་སེར་གང་རུང་གི་ད་སྡོམ་པ་དང་ལྡན་པ་ཅིག་ཟེར་ནས་དེ་ཨེ་ནི་བྱང་སེམས་ཀྱི་སྡོམ་པ་ལེན་ཡག་གི་རྟེན་གཙོ་བོ་རྟེན་མཆོག་ཏུ་བསྔགས་པ་གསུངས་པ་རེད། ཨེ་ནི་བྱང་སེམས་ཀྱི་སྡོམ་པ་དེ་སྔགས་ཀྱི་སྡོམ་པའི་རྟེན་ལ་གོ་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་བ་དེ་རང་གི་བསླབ་ལྡན་འཁོར་བཞི་པོ་ཟེར་ནས་འཁོར་རྣམ་པ་བཞི་ཟེར་ནས་ཨེ་ནི་དགེ་སློང་ཕ་མ་གཉིས་དགེ་བསྙེན་ཕ་མ་གཉིས་ཟེར་གསུངས་པ་རེད། ད་དེ་འདྲ་ཡིན་དུས་དགེ་བསྙེན་སྒྲུབ་ཡག་དེ་ག་འདྲ་ད་སང་ཉིན་ཡང་ལ་དབང་ནོད་ཡག་གི་ག་ད་དབང་ནོད་ཡག་སྔོན་ལ་བྱང་ཆུབ་སེམས་ད་བྱང་ཆུབ་སེམས་བསྐྱེད་བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་དགོས་པ་རེད། ད་དེའི་རྟེན་ཨེ་ནི་ག་ཚོད་མཆོག་ཏུ་གྱུར་པ་ཅིག་ཡོང་ཡག་རེད། དེ་འདྲ་ཡིན་དུས་ད་དེ་དགེ་བསྙེན་སྒྲུབ་ཡག་ཡིན་ད་ཤེས་སོང་ཨ། ད་བྱས་ན་ཁྱེད་རང་ཚོ་ད་དགེ་བསྙེན་སྐྱ་བོ་ཕོ་མོ་དགེ་བསྙེན་སྒྲུབ་འདོད་ཡོད་པ་དེ་ཡིན་དེ་ཨ་ནི་ཡར་ལངས་ནས་ཕྱག་འཚལ་དེ་ས་ཆ་ཟེར་གྱི་ཡོད་མ་རེད། མོ་ག་བྱས་འདུག་ལག་ཐལ་མོ་སྦྱར་ནས་ཕྱག་འཚལ་བའི་མོས་པ་བྱས་བྱས་ཐོག་མར་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱི་ཨེ་ནི་དེ་དངོས་ལ་ཡོད་བསམ་པ་བྱས་ནས་ཤེས་སོང་ཨ། དེ་འདྲ་གི་ཨེ་ནི་སྟོན་པ་ལ་ཡ་ཕྱག་གསུམ་འཚལ་བའི་མོས་པ་བྱེད་ཨ། ཤེས་སོང་ཨ། ད་དེ་ནས་ཨེ་ནི་སྡོམ་པ་སྦྱིན་མཁན་ད་ངས་སྦྱིན་གྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྡོམ་པ་སྦྱིན་མཁན་གྱི་མཁན་པོ་ལ་ཡ་ཨེ་ནི་ཕྱག་གསུམ་འཚལ་བའི་མོས་པ་བྱེད་ཨ། ཨོ་ཡ། ཨོ་ཡ། ད་དེ་ནས་ནི། ད་ཁྱེད་རང་ཚོ་ད་སྡོམ་པ་ཞུ་འདོད་ཡོད་པ་དེའི་དེ་ཡ་ཙོག་ཙོག་བྱས་སྡོད་ཨ། ཙོག་ཙོག་བྱས་སོ་སོ་རང་སར་ཡ་ཙོག་ཙོག་བྱས་བཞུགས་ཨ། ད་བྱས་ན་ཨེ་ནི་སྡོམ་པ་གང་ནོད་པ་ཡིན་ན་ཡང་ཨེ་ནི་སྐྱབས་འགྲོ་རྩོམ་བྱེད་དུ་བྱས་ནས་སྡོམ་པ་ནོད་དགོས་པ་རེད། རེད་བ། དེ་འདྲ་ཡིན་དུས་ད་དེ་ཨེ་ནི་དགེ་བསྙེན་གྱི་ད་སྡོམ་པ་ནོད་པའི་སྐབས་ལ་ཡིན་ན་ཡང་སྐྱབས་འགྲོ་རྩོམ་བྱེད་དུ་བྱས་ཟེར་ནས་ད་སྐྱབས་སུ་འགྲོ་བ་སྔོན་དུ་འགྲོ་བའི་ཐོག་ནས་ཨེ་ནི་དགེ་བསྙེན་གྱི་སྡོམ་པ་ལེན་དགོས་པ་རེད། ད་དེ་སྐྱབས་འགྲོ་རྩོམ་བྱེད་དུ་བྱས་ཟེར་ཡ་དེ་ད་དེ་སོ་ཐར་གྱི་སྡོམ་པ་དགེ་བསྙེན་དང་བསྙེན་གནས་ཚུན་ཆད་དེ་ཡི་དེ་སོ་སོ་ཐར་པ་ཟེར་གྱི་འདུག་བ། ཐར་པ་ཐོབ་ཡག་གི་ཆེད་དུ་ཨེ་ནི་དམིགས་ནས་བསླབ་པ་དེ་ནོད་དགོས་ཡག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ་ཟེར་ནས་ཆོས་ཟེར་ལབ་དུས་ཙང་ནས་ཆོས་ཐར་པ་དེ་ངོ་ཤེས་པ་བྱས་ནས་དེ་འདྲའི་གི་ད་ཐར་པ་དེ་ལ་སྐྱབས་སུ་མཆི་ཟེར་ཡག་གི་སྐྱབས་སུ་མཆི་སྟངས་དེ་ལ་ཡ་ཨེ་ནི་དད་པ་ལ་ཡ་ཨེ་ནི་དང་བའི་དད་པ་ཡག་པོ་རེད་བསམ་དྲན་བསྡད་དེ་དང་བའི་དད་པ། ད་དེ་འདྲ་ཅིག་ང་རང་གིས་ཐོབ་དགོས་ཀྱི་འདུག་བསམ་པ་དེ་མངོན་འདོད་ཀྱི་དད་པ། ད་ཨེ་ནི་ད་ག་ནང་བཞིན་གྱི་ད་ཁོ་ཅིག་གི་པའི་གནས་ཕྲ་ཞིང་ཕྲ་བ་ལ་ཡ་ད་པའི་ཨེ་ནི་ཐོག་མར་ཉིད་ལ་རགས་པའི་གནས་དེ་དེ་ལ་རྒྱུ་མཚན་བསམ་བློ་བཏང་ནས་རྒྱུ་མཚན་གྱི་ཐོག་ནས་དཔེར་ན་མཐོང་ཆོས་སྐོར་ཡིན་ནའི་རེད། ཅུང་ཟད་ལྐོག་གྱུར་སྐོར་ཡིན་ནའི་རེད། དེ་འདྲ་རིགས་པས་གཏན་ལ་ཕབ་ནས་ཨེ་ནི་དེ་ནས་ཨེ་ནི་པའི་ཤིན་ཏུ་ལྐོག་གྱུར་དེ་འདྲའི་གྲས་ལ་ཡང་ཅིག་ལུང་ལ་བརྟེན་ནས་སྐྱབས་སུ་འགྲོ་ཡ་ཡིད་ཆེས་ཀྱི་དད་པ་ཟེར། ལུང་ལ་བརྟེན་ནས་སྐྱབས་སུ་འགྲོ་ཡ་དེ་ཡང་སྔོན་ལ་ལུང་སྟོན་པ་པོ་དང་ཨེ་ནི་ཚད་མའི་སྐྱེས་བུ་ཡིན་པ་ཡང་ཅིག་མཐོང་བ་མངོན་གྱུར་སྟོན་པའི་ཆ་ལ་ཡ་ད་བོད་ཀྱི་རིགས་པའི་རྒྱབ་རྟེན་ཡོད་པ་དང་རིགས་པའི་གནོད་པ་མེད་པ་དེ་འདྲའི་གི་ཐོག་ནས་བསྒྲུབས་ནས་ཨེ་ནི་དེ་ནས་གཞི་ནས་སྟོན་པ་ཚད་མའི་སྐྱེས་བུ་ཡིན་པར་བསྒྲུབས་ནས་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ་སྟོན་པ་བདེ་གཤེགས་སྐྱོབ་ཟེར་ནས་དེ་འདྲའི་གི་ཐོག་ནས་ད་ཡོང་དགོས་ཆགས་ཀྱི་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྐབས་འདིར་ཨེ་ནི་གཙོ་བོ་ཨེ་ནི་ཆོས་ལ་སྐྱབས་སུ་འགྲོ་ཡ་དེ་བྱས། ད་དེ་རང་དགར་ང་རང་ཚོའི་རྒྱུད་ལ་ཆོས་དེ་རིགས་སྐྱེ་ཐུབ་ཡ་ཆོས་དཀོན་མཆོག་དེ་རིགས་སྐྱེ་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྟོན་མཁན་གྱི་སྟོན་པ་ལ་ཡ་ད་བརྟེན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སངས་རྒྱས་སྐྱབས་སྟོན་པ་པོ། ཨེ་ནི་དགེ་འདུན་སྐྱབས་ཐུབ་པའི་ཟླ་གྲོགས་དེའི་གོང་དུ་ཞུས་པ་དེ་རེད། འོ་འདུག་བྱས་ནས་གཙོ་བོ་གཙོ་བོ་ཆོས། ཨེ་ནི་འགོག་བདེན། ཉོན་མོངས་སྤངས་པའི་ཐར་པ། ད་སྐབས་འདིར་ཕུན་སུམ་ཚོགས་པའི་ཡན་ལག་ལ་ཡ་ཉོན་མོངས་བག་ཆགས་དང་བཅས་པ་སྤངས་པའི་སངས་རྒྱས་ཀྱི་ངོ་བོ་ཉིད་སྐུ། ད་ཐར་པ་ཐར་པ་མཐར་ཐུག་དེ་རེད། ངོ་བོ་ཉིད་སྐུ། ད་དེ་ལ་ཡ་སྐྱབས་སུ་མཆི་ཡག་གི་བློ་མངོན་དུ་གྱུར་པའི་ཐོག་ནས་ཨེ་ནི་དགེ་བསྙེན་གྱི་སྡོམ་པ་ཞུ་ཡག་གི་ད་འདུག་སེ་བསམ་བློ་བཏང་ཡིན་ད། ད་བྱས་ན་རྗེས་ཟློས་གནང་ཤོག་ཨ། ག་ས་རེད། སློབ་དཔོན་དགོངས་སུ་གསོལ། ད་སོ་སོའི་མིང་ནས་བཟུང་བ། སོ་སོའི་མིང་ནས་བཟུང་བ། བདག་མིང་འདི་ཞེས་བགྱི་བའི། དུས་འདི་ནས་བཟུང་སྟེ། ཇི་སྲིད་འཚོ་བའི་བར་དུ། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ། བདག་ཇི་སྲིད་འཚོ་བའི་བར་དུ། དགེ་བསྙེན་དུ། སློབ་དཔོན་གྱིས་གཟུང་དུ་གསོལ། ད་ཐབས་ཡིན་ནོ། ལེགས་སོ་ཟེར། ད་དེ་ནས་བསླབ་བྱ། ཨེ་ནི་ད་གིན་ཞུ་ཡག་རེད། ད་བསླབ་བྱ་ལྔ་པོ་དེ་རེད། ཨེ་ནི་ཡིན་གཅིག་མིན་གཅིག་གི་རྗེས་ཟློས་གལ་ཆེན་པོ་ཅིག་ཡིན། ད་དོན་དག་དེ་ཤེས་པར་བ། ད་དེ་ཡིན་དེ། ཨེ་ནི་སྔོན་གྱི་ཨེ་ནི་གནས་བརྟན་ཆེན་པོ་རྣམས་ཀྱིས་ཨེ་ནི་ཐོག་མར་ཨེ་ནི་དགེ་བསྙེན་གྱི་བསླབ་པ་ནོས་ནས་ཨེ་ནི་བསླབ་གཞི་ལྔ་པོ་དེ་སྲོག་དང་བསྡོས་ཏེ་ཚུལ་བཞིན་དུ་བསྲུང་བ་ནང་བཞིན་ང་རང་གིས་ཀྱང་དེ་དག་ལ་ཁ་མིག་ཡར་ལྟ་བྱས་ནས་ཨེ་ནི། སྔོན་གྱི་ཨེ་ནི་དགེ་འདུན་དཀོན་མཆོག་འོ་ད་ཨེ་ནི་ཅིག་གནས་བརྟན་འདུལ་བ་འཛིན་པ་དེ་ཚོས་ཨེ་ནི་ཉམས་བཞེས་ཇི་ལྟར་གནང་ནང་བཞིན་ཨེ་ནི་ང་རང་གིས་དེ་ནང་བཞིན་ཉམས་ལེན་བྱེད་ཀྱི་ཡིན་བསམ་པ་ཅིག་གིས་ཨེ་ནི་ཁས་ལེན་དམ་བཅའ་བཞག་པ་རེད། ཨེ་ནི་རྗེས་ཟློས་བྱས་ནས་ལབ་མ་ཅིག་ཡིན། བྱས་ན་འགྲིག་སོང་ཨ། ད་བྱས་ན་མར་ཞུ་ཞིག་ཡ་ཡ། ད་བྱས་ན་དེ་རིང་ཆོས་འབྲེལ་ཚར་རེད། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག་སྤངས་རྟོགས་མཐར་ཕྱིན་སྐུ་ལྔའི་བདག་ཉིད་མགོན། མཉམ་ཉིད་ཉེ་རིང་ཟད་པ་མི་མངའ། སྣ་ཁའི་ཐུབ་པ་བཅུ་ཕྲག་ལྔ་ལ་སློབ། ཡངས་པའི་ཉམས་དང་ངང་ཚུལ་འདི་བས་ལྷག་པ། གང་ཞིག་ཚུལ་བཞིན་རྟོགས་བྱེད་དེ། ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་གྱི་སྐྱེས་བུ་འདུལ་བ་འཁོར་ལོས་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འཁོར་ལོས་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་མཆོད་དོ་སྐྱབས་སུ་མཆིའོ། གང་ཚེ་རྐང་གཉིས་གཙོ་བོ་ཁྱོད་བལྟམས་ཚེ། ས་ཆེན་འདི་ལ་གོམ་པ་བདུན་པ། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་སྐྱེས་བུ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་སྐུ་མངའ་མཆོག་ཏུ་གཟུགས་བཟང་བོ། ཡེ་ཤེས་རྒྱ་མཚོ་གསལ་བྱེད་ལྷུན་གྲགས་པ། འཇིག་རྟེན་གསུམ་ན་བླ་མེད་པ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ། དུད་འགྲོའི་སྐྱེ་འགྲོ་སྲིད་པ་གསུམ་མ་མཆིས། མཉམ་མེད་མཁྱེན་ཆེན་ཁྱོད་ལ་ཕྱག་འཚལ་ལོ། སྐུ་མདོག་རྡོ་རྗེ་ཞལ་སྟོན་པ། ཐམས་ཅད་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོ་དེ་བཞིན་གཤེགས་ལ་ཕྱག་འཚལ་ལོ། དག་པའི་འདོད་ཆགས་བྲལ་བར་གྱུར། རྒྱལ་བའི་ངན་སོང་ལས་སྒྲོལ་ཕྱིར། ཆེད་དུ་དོན་དམ་མཆོག་གྱུར། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། བྱེད་པ་མེད་པ་བདག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་དམ་པ་དེ་ལ་ཕྱག་འཚལ་ལོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ཨོ་ཡ། ད་བསྟན་པ་འདི་ལ་སྟོན་པ་གཉིས་པ་ལྟ་བུར་གྲགས་པ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་རྩ་བ་ཤེས་རབ་རབ་བྱེད་27པའི་གཞུག་དེ་འོ་ད་འདི་གསུངས་པ་རེད། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་པར་མཛད་པ། ད་ཐུགས་རྗེ་ཆེན་པོས་ཨེ་ནི་པའི་བསྐལ་པ་ནས་བསྐལ་པ་ལན་གྲངས་དུ་མར་པའི་གོམས་ནས། དེའི་ཨེ་ནི་དེ་ལག་རྗེས་ཨེ་ནི་སངས་རྒྱས་ཀྱི་གོ་འཕང་མངོན་དུ་མཛད་པའི་ཨེ་ནི་དགོས་དོན་རུ་དེ་གཞན་དོན་སྒྲུབ་ཡག་ཡིན་པ་རེད། ཨེ་ནི་གཞན་དོན་སྒྲུབ་ཡག་ཟེར་མཁན་དེ་ཨེ་ནི་སངས་རྒྱས་པའི་ད་ལྟ་གྲུབ་ཀྱི་ཐོག་ནས་ཨེ་ནི་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། གང་ལྟར་ཡིན་ནི་སེམས་ཅན་རང་རང་གི་ད་ལུས་ངག་ཡིད་གསུམ་གྱི་ད་སྤྱོད་པ་བཟང་ངན་ལ་བརྟེན་ནས་ཨེ་ནི་བདེ་སྡུག་ཡོང་བསྡད་ཡག་ཅིག་གི་འདི་གསུང་གི་ཡོད་རེད། དེ་ལྟ་བུའི་ཨེ་ནི་ད་བདེ་སྡུག་ཡོང་ཡག་གི་རྒྱུ་ཨེ་ནི་ལུས་ངག་ཡིད་གསུམ་གྱི་ཅིག་སྤྱོད་ལམ་ཡོང་ཡག་གི་གཞི་མ་རུ་ལུས་ངག་ཡིད་གསུམ་ཟེར་བསྡད་ཡག་དེ་ལུས་རགས་པ་ཕྲ་བ་ཤིན་ཏུ་ཕྲ་བ། ངག་རགས་པ་ཕྲ་བ་ཤིན་ཏུ་ཕྲ་བ། ཡིད་ལས་ཡིད་རགས་པ་ཨེ་ནི་ཕྲ་བ་ཤིན་ཏུ་ཕྲ་བ་བྱས་ནས་གསུང་ཡག་འདུག་ག། ད་ལུས་རགས་པའི་སྒོ་ནས་བཤད་པ་ཡིན་ན་ཁོ་ཐོག་མ་དང་ཐ་མ་བཤད་ཡག་ཡོད་རེད། ལུས་སེམས་ཕྲ་མོའི་སྒོ་ནས་བཤད་པ་ཡིན་ན་ཐོག་མ་དང་ཐ་མ་མེད་ཟེར་ཡག་རེད། དེའི་བཤད་པ་རྫོགས་པ་ཐོན་ཡག་དེ་ག་ད་སྔགས་བླ་མེད་ཀྱི་གཞུང་ནས་ད་གསུངས་བཞག་པ་ད་དེ་རེད། ད་རིག་པ་ཀུན་ཏུ་བཟང་པོ་ཟེར་ལབ་པ་ཡིན་ནའི་གོ་ཡག་དེ་གང་ལེགས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་འདྲ་བོའི་ད་གང་ལྟར་ཅིག་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ཀྱི་ཐོག་ནས་བདེ་སྡུག་ཡོང་བསྡད་ཡག་ཅིག་ཡིན་པ་རེད། བྱས་ཙང་འོ་ད་དེ་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ག་འདྲ་ཡོང་དང་མ་ཡོང་ཟེར་ཡག་དེ་རྩ་བ་ཡིད་ཀྱི་ཀུན་སློང་གི་ཐོག་ནས་ཁྱད་པར་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཨེ་ནི། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ཏེ་གསུང་གི་འདུག་ག། གང་ལྟར་སེམས་དུལ་ན་ལུས་ངག་གི་སྤྱོད་པ་དེ་ཡིས་དེ་ཨེ་ནི་ཕན་པའི་རང་བཞིན་གནོད་པའི་རང་བཞིན་ལ་ཡོང་གི་ཡོད་མ་རེད། བྱས་ཙང་ཀ་ད་སེམས་དུལ་མ་དུལ་གྱི་ཐོག་ནས་ཨེ་ནི་ད་ལུས་ངག་གི་སྤྱོད་པ་ད་དུལ་མ་དུལ་ཟེར་ནའི་འདྲ། གང་ལྟར་ཕན་པའི་རང་བཞིན་གྱི་ སྤྱོད་པ་ཡོང་གི་ཡོད་དང་གནོད་པའི་རང་བཞིན་གྱི་སྤྱོད་པ་ཡོང་གི་ཡོད་ཟེར་ཡ་དེ། ད་གཙོ་བོ་ཨེ་ནི་གང་ལྟར་ཅིག་གིས་གཞན་ལ་ཡ་ཕ་གི་ཕན་པའི་རང་བཞིན་ཅན་ཅིག་གི་ཨེ་ནི་ལུས་ཀྱི་སྤྱོད་པ་ངག་གི་སྤྱོད་པ་དང་དེ་དགེ་བའི་ལས་ཆགས་ཀྱི་ཡོད་རེད། གཞན་ལ་ཕ་གི་གནོད་པའི་རང་བཞིན་གྱི་ལུས་ཀྱི་སྤྱོད་པ་ངག་གི་སྤྱོད་པ་དེ་ཨེ་ནི་སྡིག་པའི་རང་བཞིན་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཨེ་ནི་སྡུག་བསྔལ་མི་འདོད་པ་རང་ངང་གིས་ཡོད་རེད། ཁ་སང་སྐད་བྱུང་བ་ནང་བཞིན་རེད། བདེ་བ་འདོད་པ་རང་ངང་གིས་ཡོད་རེད། དེ་འདྲ་ཡིན་དུས་ད་བདེ་སྡུག་ཟེར་ཡ་དེ་ཕྱི་ལོགས་ལ་མཛུབ་གུ་བཙུགས་ཡ་ཞིག་མིན་པ་རེད། དཔེར་ན་ང་རང་ཚོ་ཧོབ་ཁ་ལ་ཡ་ཨེ་ནི་རྒྱུ་དངོས་པོ་ཡག་པོ་ཡོད་ན་བདེ་སྐྱིད་ཡོང་གི་རེད་བསམ་པ་རུ་ཅིག་དྲན་བསྡད་ཀྱི་ཡོད་རེད་པ། ལུས་པོ་བདེ་པོ་རུ་བརྗོད་པ་ཡིན་ན་དེའི་བདེ་སྐྱིད་ཡོང་གི་བསམ་དྲན་བསྡད་ཀྱི་ཡོད་རེད་པ། ཡིན་ན་གཙོ་བོ་དེ་ཡིད་ལུས་སྒང་ནས་སྐྱིད་མ་སྐྱིད་དེ་ཞེ་པོ་ཁྱད་འདུག་པ། ས་དེ་འདྲ་ཡིན་དུས་ད་འོ་ག་འདྲ་སེམས་འདུལ་མ་འདུལ་གྱི་ཐོག་ནས་བདེ་སྡུག་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་སེམས་འདུལ་ཐབས་བྱེད་ཡ་དེ་ཨེ་ནི་སངས་རྒྱས་ཀྱིས་ད་གསུང་གི་ཡོད་རེད། སྤྱོད་འཇུག་ནས་གསུངས་པ་ནང་བཞིན་བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཞེས་གསུང་གི་འདུག་བ། དེ་འདྲའི་ཅིག་གི་ད་ཡིན་པ་ཡིན་དུས་ཙང་ནས་སེམས་ནང་ལ་སྤྲོ་བ་སླེབས་ཡ་དང་སྙིང་སྟོབས་སླེབས་ཡ་ཡིན་པ་ཡིན་དུས་ཙང་ནས་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་དེ་ལྟ་བུའི་ནི་སྙིང་སྟོབས་རྨད་དུ་བྱུང་བ་སྐྱེ་ཐུབ་ཀྱི་འདུག་བ། རེད་བ། དེ་རྒྱུ་མཚན་བསམ་བློ་བཏང་ནས་ཨེ་ནི་ཁོ་ཡོང་ཐུབ་ཀྱི་ཡོད་རེད་བ། འོ་འདུག་སེ་ཡིན་ད། འོ་དེ་ལྟ་བུའི་ཨེ་ནི་སེམས་སྐྱེ་ཡག་གི་ད་གོ་སྐབས་བྱུང་བ་དངོས་གནས་སྐལ་བ་བཟང་པོ་ཡིན་བསམ་པའི་ཐོག་ནས། ད་སངས་རྒྱས་ཆོས་ཚོགས་པ་དེ་རྗེས་ཟློས་གནང་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞི་ཡང་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། འོ་ད་སྤྲོ་བ་སྐྱེས་པ་དེ་ཡིན་ད། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། འོ་ད་མར་ཞུ་ཞིག། ད་འོ་ཉིན་རེ་བཞིན་དུ་སངས་རྒྱས་ཆོས་ཚོགས་མར་བཏོན་བྱས། ཨ་ནི་འདི་ད་ངས་འགྲེལ་བཤད་བརྒྱབ་པ་འདི་ཡིན་ཏེ། ཨ་ནི་བསམ་བློ་གཏོང་ཨ། མ་བརྗེད་པ་བྱེད་ཨ། ཤེས་སོང་ཨ། ཧཱུྃ། བཞེངས་ཤིག་པདྨ་འབྱུང་གནས་མཁའ་འགྲོའི་གཙོ། དགོངས་ཤིག་ཕྱོགས་བཅུ་དུས་གསུམ་བདེ་གཤེགས་རྣམས། རྗེ་བཙུན་ཆེན་པོ་པདྨ་དོན་ལྡན། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་དོན་ལྡན། བཛྲ་གུ་རུ་པདྨ་དོན་ལྡན། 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 ད་དེ་ནས་ཁྱིམ་པ་ཕོ་མོ་ཚོ་ཚང་མས་ཨེ་ནི་ཚབ་བྱས་བྱས་ཨེ་ནི་ད་ག་སྲིད་སྐྱོང་གི་དོ་ཡ་དེ་ད་དེ་ཚང་མས་རྗེས་ཟློས་གནང་ཤོག་ཨ། པི་པི་པ་ཏི་ཙ། ཀུན་རྫོབ་ཧོ། ག་འོང་ཡ། བྱས་ན་ཁྱིམ་པ་ཕོ་མོ་ཚོས་མེ་ཏོག་བྱང་ལ་ཕོག། དོན་གྲུབ་ཀྱི་རིགས། དོན་གྲུབ་ཀྱི་རིགས། བྱས་ཙང་ད། འོ་ད་དེ། ད་སློབ་མ་རྣམས་ཀྱི་སྤྱི་བོ། མགྲིན་པ། སྙིང་ག་ལྟེ་བ། འོ་ད་དེ་དག་ཨེ་ནི་བུམ་དབང་། གསང་དབང་། ཤེར་དབང་། ཚིག་དབང་། ཨེ་ནི་ཐོབ་སོང་སྙམ་པ་ད་གནང་རྒྱུ་རེད། ད་དེ་ནས་གཏོར་མའི་དབང་། བཛྲ་གུ་རུ་པདྨ་དོན་ལྡན། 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 སིདྡྷི་ཕ་ལ་ཧཱུྃ། ད་དེ་ནས་གུ་རུའི་སྐུ་འབག་དེ་སྔས་མ་ད་ལོ་རྒྱུས་ཅིག་ང་ལ་དེ་ཡག་པོ་ཅིག་དྲན་གྱི་མི་འདུག། འདི་སྟོད་ནས་ཡོང་མཁན་གཅིག་གིས་ཨེ་ནི་རིག་འཛིན་རྒོད་ལྡེམ་གྱིས་གཏེར་ནས་བཞེས་པ་ཅིག་རེད། གུ་རུའི་སྐུ་ཅིག་དེ་ངས་ནམ་རྒྱུན་ཉར་བསྡད་ཀྱི་ཡོད་རེད། ཨེ་ནི་དེར་དེ་འཁྱེར་ཡོང་པ་ཡིན། སྐུ་འབག་ཐོག་ལ། ཆོས་སྐུ་སྐྱེ་མེད་ངང་ལས་མ་གཡོས་ཀྱང་། ལོངས་སྐུ་གསལ་ལ་མ་འདྲེས་གུ་རུའི་སྐུ། སྤྲུལ་སྐུ་སྣ་ཚོགས་ཐབས་ཀྱིས་སེམས་ཅན་འདུལ། སྐུ་གསུམ་ངང་གིས་མཉམ་ཞིང་མ་འདྲེས་གསལ། སྔོན་ཚེ་པདྨ་ཁྱེད་དང་སྨོན་ལམ་གཅིག་ད་ལྟ་བདག་དང་སློབ་མའི་སྟངས་བཟུང་ཞིག་སྲོག་གི་ཕྱིར་ཡང་མི་གཏོང་སྒྲུབ་ལགས་ན། ཡེ་ཤེས་དབང་ཆེན་རབ་འབྱམས་སྐུར་རྫོགས་ཤོག་ཨོཾ་བཛྲ་གུ་རུ་པདྨ། བཛྲ་གུ་རུ་པདྨ། བཛྲ་གུ་རུ་པདྨ། ལ་ཐུགས་རྗེ་ཕྱི་ནང་གསང་བའི་བར་ཆད་ཞི་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྨོན་ལམ་སློབ་པའི་རྒྱལ་བའི་བསྟན་པ་ལ། རྒོལ་བའི་ནག་ཕྱོགས་གཟུགས་ཅན་སྲུང་མའི་སྡེ། བསམ་སྦྱོར་ངན་པས་འཇུག་པ་མ་ལུས། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག།